གཞས་པ་ལབ་དགོས་རེད། ད་ང་ནམ་རྒྱུན་འདི་ལབ་ཡོད། སྒྱུ་རྩལ་བ་འདྲ་བོ་ལབ་དགོས་རེད། ད་གཞས་པ་ལ་སྒྱུ་རྩལ། གཞས་པ་ངོས་ནས་ང་སྒྱུ་རྩལ་བ་འདྲ་བོ་ར། རེད་རེད། དེ་བོད་ནང་ལ་ཡང་ད་ཡང་ཅིག་ཁོ་རང་ཚོ་འཚོ་བ་ལོགས་ཀ་ཅིག་ར། ད་བཙན་བྱོལ་ནང་ལ་ག་འདྲས་འདྲ་བོ་རེད། བཙན་བྱོལ་ནང་ལ་ད་གཞས་པ་འདྲ་ཡིན་ན་བཙན་བྱོལ་ནང་ལ། བཙན་བྱོལ་ནང་ལ་ད་ཕལ་ཆེར་སྡུག་སྐད་རྒྱག་ཡ་རང་ཡིན་གྱི་རེད་ལ་ཡིན་གྱི། གཅིག་མི་འདུག་གཉིས་མི་འདུག་སྐད་ཤོར་ཡ་ཙམ་མོ། ད་སྤྱིར་བཏང་དངོས་གནས་སྒྱུ་རྩལ་བ་ཅིག་ག་ལབ་དགོས། ད་དངོས་གནས་སྒྱུ་རྩལ་བ་ཚད་ལྡན་ཅིག་ཆགས་དགོས་ན་རེད་བ། མི་རིགས་སུ་དང་སུ་ཡིན་ནའི་སྒྱུ་རྩལ་བ་ཚད་ལྡན་ཅིག་ཡག་པོ་ཅིག་ཆགས་དགོས་ན་དེ་སྒྱུ་རྩལ་བ་དེ་གསོ་སྐྱོང་བྱེད་ས་གི་ཁོར་ཡུག་དེ་དཔེ་གལ་ཆེན་པོ་རེད་དོ། རེད་རེད། ད་ང་ཚོ་འདྲ་བོ་བོད་ད་ལྟ་ལྷག་པར་དུ་ང་ཚོ་བཙན་བྱོལ་ནང་བཙན་བྱོལ་གྱི་བོད་པ་འདྲ་བོ་ཡིན་དུས་ཙམ་པ། སྒྱུ་རྩལ་གྱི་ག་རེ་ཟེར་དགོས་རེད། སྒྱུ་རྩལ་གྱི་ད་སོ་སོ་རྦད་དེ་འདབ་གཤོག་འདྲ་བརྐྱངས་ནས་ཡང་འཕུར་ས་འདྲ་བོ་ས་ཆ་ཅིག་ཡོད་མ་རེད། དེ་ཞེ་དྲག་མེད་སྐྱོ་འདྲ་བོ་ཅིག་ཆགས་བསྡད་འདུག་གང་ཞེ་ན། སྤྱིར་བཏང་ང་ཚོ་ད་ལྟ་ལས་ཀ་ག་རེ་ཡིན་ན་དེང་སང་ལས་ཀ་ག་རེ་ཡིན་ན་ཚང་མ་དཔལ་འབྱོར་ལ་རག་ལས་དགོས་ར། རེད་རེད་རེད། དཔལ་འབྱོར་ཟེར་ཡ་དེ་ནི་ཁྲོམ་ར་གི་ཐོག་ནས་འགྲོ་གི་འདུག་རེད་རེད། ག་རེ་ཡིན་ན་ཁྲོམ་ར་གི་ཐོག་ནས། ཁྲོམ་རའི་གི་འགྲན་འཛུགས་ཟེར་གི་མ་རེད། ད་དེ་འདྲའི་ཅིག་སྒང་ནས་ད་རྐང་པ་འདྲ་མ་སོང་བཙུགས་ནས་དེ་ནས་སོ་སོ་ག་ཚོད་འཕུར་ཡ་ཡོད་ན་དེའི་སྒང་ནས་འཕུར་དགོས་རེད་བ། ད་ང་ཚོ་འདྲ་བོ་བཙན་བྱོལ་ནང་གི་གཞས་བཏང་མཁན་ཟེར་ན་འདྲ་སྒྱུ་རྩལ་བ་ཟེར་ན་འདྲ། དམིགས་བསལ་གྱི་ད་གཞས་ཅིག་བཟོ་བ་ཡིན་ནའི་ལས་ནི་ཁྲོམ་ར་དེ་ཧང་སང་ཡ་ཆུང་ཆུང་རེད། ཧང་སང་ཡ་ཆུང་ཆུང་རེད། དེ་གི་ཡང་དཔལ་འབྱོར་གྱི་ཐོག་ནས་ལབ་གི་མ་རེད་ད། དཔེར་ན་འདི་འདྲ་རེད། ད་གཞས་ཅིག་བཟོས་པ་ཡིན་ན་གཞས་དེ་ལ་སོ་སོ་ཡིད་ཚིམ་པའི་གི་འགྲོ་སོང་ཅིག་བཏང་རེད་བ། འགྲོ་སོང་ཅིག་བཏང་ནས་མར་བཀྲམ་པ་ཡིན་ན། ཁྲོམ་ར་ལ་མར་བཀྲམ་པ་ཡིན་ན། དེ་བཀྲམ་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཡང་བསྐྱར་ཚུར་དཔལ་འབྱོར་དེ་ཨ་ལོག་འདྲ་བརྒྱབ་ནས་རེད་བ། ཁེ་བཟང་འདྲ་ཅིག་རག་ནས་ཡང་བསྐྱར་དེ་ལས་ལྷག་པའི་གི་ཡང་བསྐྱར་གཞས་ཡང་བསྐྱར་འདོན་ཡག་ཅིག་ཡོད་རེད་བ། རེད་རེད། དེ་གི་འཁོར་རྒྱུག་འདྲ་བོ་ལབ་དགོས་མ་རེད་ད། དཔལ་འབྱོར་གྱི་འཁོར་རྒྱུག་འདྲ་བོ་ཅིག་དགོས་ཀྱི་འདུག་རེད་རེད་རེད། ད་དེ་ཡོང་གི་མི་འདུག་བ། རེད་རེད་རེད། ང་ཚོ་འདྲ་བོ་ནི་དེ་ཡོང་གི་མི་འདུག་ད་དེ་དཀའ་ངལ་ཕལ་ཆེར་ཆེ་ཤོས་གཅིག་དེ་རེད་ཤག་གང་ཟེར་ན་ཁོ་གཞས་གཅིག་བཟོ་བ་ཡིན་ན་ད་དཔལ་འབྱོར་མེད་ན་ཁྱོན་ནས་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། དང་པོ་ཁོ་རང་ལ་ནི་ཚིག་དང་གདངས་ཚང་མ་ལ་འགྲོ་སོང་བཏང་གི་རེད། དེ་ནས་དེ་རྗེས་ལ་སོ་སོ་གཞས་དེ་ལ་རོལ་དབྱངས་ཅིག་ད་དགོས་ཡ་ཡིན་པ་རེད་བ། རོལ་དབྱངས་ཅིག་བཟོས་པ་ན་དེ་ལ་འགྲོ་སོང་བཏང་དགོས་རེད་བ། དེ་རྗེས་ལ་ད་དེང་སང་འདྲ་བོ་ཡིན་ན་མང་ཆེ་གི་ད་ང་ཚོ་བརྙན་བཟོ་དགོས་ར། ལྟད་མོ་ལྟ་ཡ་ཡོད་རྒྱུ་བཟོ་དགོས་རེད་བ། རེད་རེད་རེད། བརྙན་ལྟད་མོ་ལྟ་ཡ་ཡོད་རྒྱུ་ཅིག་བཟོ་དགོས་ན་དེ་ལ་ཡང་འགྲོ་སོང་བཏང་དགོས་ཡ་ཡིན་པ་རེད་བ། ར་ར་ར། དེ་ནས་གཅིག་ནས་འགྲོ་སོང་གཅིག་སྒང་ལ་གཅིག་བརྩེགས་གཅིག་གཅིག་གཅིག་བརྩེགས་འོང་རེད་བ། ཨ་ནི་ཧོབ་ཏེ་ལྟ་ན་གཞས་ཟེར་དུས་ཙམ་པ་གཞས་གཅིག་ཟེར་དུས་ཙམ་པ་ཧ་ལམ་སྐར་མ་4་ཙམ་ནང་རྫོགས་འགྲོ་གི་ར། ཁ་ཁུ་ཅིག་ཡོད་མ་ར། དེ་ཐུང་ཐུང་ཞེ་པོ་ཅིག་འདྲ་བོ་ཅིག་ཚོར་གི་རེད་བ། རེད་གཞས་གཅིག་རེད། སྐར་མ་3-4་ཟེར་ད་ག་སྣང་བ་ཅིག་པོ་འདྲ་བོ་ཅིག་ཡིན་ནའི་ཁོ་དེའི་རྒྱབ་ལོགས་ལ་འགྲོ་སོང་དང་དཀའ་ལས་མང་པོ་ཞེ་པོ་ཅིག་དུས་ཚོད་མང་པོ་བཏང་བཞག་ཡོད་རེད་བ། རེད་རེད་རེད། ཡིན་ནའི་དེ་བཏང་བ་ནང་བཞིན་གྱི་ཅིག་ཕར་ཅིག་བཏང་ནས་ཡང་བསྐྱར་ཚུར་ཅིག་བབས་ནས་ཡང་བསྐྱར་དེ་ལས་ལྷག་ག་ཅིག་བྱས། དེ་གི་ད་སྐོར་ར་འདྲ་བོ་དེ་ཁྱོན་ནས་རྒྱག་ས་གི་ཁོར་ཡུག་མི་འདུག་བ། རེད་རེད། དངོས་གནས་མེད། དེ་འདྲ་བྱས་ནས་ནི་མང་པོ་ཅིག་དེ་འདྲ་བྱས་ནས་ཡང་སེམས་ཤུགས་ཆག་འགྲོ་མཁན་དཔེ་མང་པོ་ཡོད་རེད། ཡང་ནས་སོ་སོ་དང་པོ་ཅིག་རྒྱུ་གཞས་དང་དེ་འདྲའི་སྒང་ལ་འགྲོ་ཡག་གི་དབྱིངས་འདྲ་བོ་ཞིག་ཡོད་པ་ཅིག་རྗེས་ལ་ནི་སེམས་ཤུགས་འདྲ་བོ་ཆག་ནས་རེད་བ། ད་ཆོ་མི་འདུག་ད་དེ་ཁེ་བཟང་མེད་ཆོག་གི་ལས་ཀ་རེད་འདུག་བསམ་ཡག་འདྲ་བོ་ཅིག་ཡོད་བ། རེད་རེད་རེད། དེ་བསམ་ནས་ནི་སེམས་ཤུགས་ཆག་འགྲོ་མཁན་མང་པོ་ཡོད་རེད་བ། བཙན་བྱོལ་ནང་ལ་དེའི་གི་ཕལ་ཆེར་དཀའ་ངལ་འདྲ་བོ་དེ་ཆེ་ཤོས་ཡིན་གྱི་རེད་བསམ་གྱི་འདུག་མང་ཆེ་ཞིག་འདུག་ལྟ་དེ་དེ་རེད་ཤག་རེད་རེད་རེད། དེ་དག་ང་ཚོ་ག་རེ་ཡིན་ན་སོ་སོ་ལས་རིགས་ག་འདྲ་ཅིག་ཡིན་ན་ལས་རིགས་དེའི་གི་ཐོག་ནས་སོ་སོ་རྐང་པ་སྒང་ལངས་ཡ་ཅིག་དང་དེའི་ལས་རིགས་དེའི་གི་ཐོག་ནས་ནི་སོ་སོའི་འཚོ་བ་དེ་སྐྱེལ་ཐུབ་ཡ་ཅིག་ཡོད་ན་ནི་ལས་རིགས་དེ་སོ་སོ་གལ་ཆགས་ཀྱི་འདུག་ཚད་ལྡན་ཆགས་ཀྱི་འདུག་རེད་རེད་རེད། དེའི་སྒང་ལ་རྟག་པར་དེའི་སྒང་ལ་འགྲོ་དགོས་ཡ་ཅིག་ཆགས་ཀྱི་ར། རེད་རེད། དེའི་སྒང་ལ་འགྲོ་དགོས་ཡ། དེའི་སྒང་ལ་ཉམས་ཞིབ་འདྲ་བྱས་པ་ཡིན་ན་འདྲ། དེའི་སྒང་ལ་སློབ་སྦྱོང་བྱས་པ་ཡིན་ན། དེའི་སྒང་ལ་ལས་ཀ་བྱས་པ་ཡིན་ན་འདྲ། ཚང་མ་གཅིག་སྒང་ལ་འགྲོ་ཐུབ་དུས་ནི་ཚད་ལྡན་གྱི་སྤུས་གཙང་ཞིག་ཆགས་པ་རེད་བ། ད་ང་ཚོ་ནི་དེ་འདྲའི་དཔེ་ཁག་པོ་རེད་ད། འཚོ་བ་དེ་འགྲོ་ས་དེ་གཞན་དག་ཅིག་འགྲོ། འཚོ་བའི་གི་ལས་ཀ་ཅིག་གཞན་དག་ཅིག་བྱེད་རོ། རེད་རེད། ནི་སོ་སོ་གི་ད་གཞས་དང་དེ་ཚོ་དེ་ཡང་ཟུར་དུ་ལ་ཁ་ཅིག་འགྲོ་དུས་ཙམ་པ་དེ་ནི། དེ་འདྲའི་གི་དཀའ་ལས་འདུག་བསམ་གི་འདུག་ཡིན་ནའང་སྤྱི་ཡོངས་ནས་ད་ང་རང་བསམ་བློ་བཏང་ན་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནས་སླེབས་ནས་མི་ལོ་60་ལྷག་ཙམ་འགྲོ་གི་ཡོད་རེད་བ། ལོ་60་ལྷག་ཙམ་གྱི་ནང་ལོགས་ལའང་བཙན་བྱོལ་ནང་གཅིག་པུ་ང་ཚོ་གཞས་པ་མི་རེ་ངོ་རེ་ནས་རྩིས་བརྒྱབ་ཡིན། དེ་གཞས་པ་དེ་ཚོ་གི་བཏང་ཕྱོགས་ཀྱི་གཞས་རེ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 ་ནས་ཨ་ནི་ཅིག་ལྟ་བ་ཡིན་ན་ཡང་། ང་ཚོ་བཙན་བྱོལ་ལ་དཔག་པའི་གི་ག་རེ་ལབ་དགོས་རེད། དེང་རབས་ད་གཙོ་བོ་དེང་རབས་རེད་བ། དེང་རབས་ཀྱི་གླུ་གཞས་ཀྱི་འཕེལ་ཕྱོགས་ལབ་དགོས་མ་རེད། འཕེལ་རྒྱས་ཟེར་ན་ན་འཕེལ་ཕྱོགས་ལབ་དགོས་མ་རེད། དེ་ཧང་སང་ཡག་པོ་འཕེལ་རྒྱས་བྱུང་ཤག་བསམ་འདུག་ང་རང་གི་ཚད་མཐོན་པོ་འགྲོ་ཤག་རེད་རེད། ང་རང་ཚོ་བཙན་བྱོལ་ནང་དཔག་པའི་ལ་ཡིན་ད། རེད། བཙན་བྱོལ་ནང་དཔག་པའི་ཡིན་ནི་མི་འབོར་མང་ཉུང་དང་དེ་ཚོ་ལ་དཔག་པའི་གི་དེང་རབས་ཀྱི་གླུ་གཞས་ཐོག་ལ་ཧ་ལམ་ཞབས་འདེགས་ཞུ་ཐུབ་ཤག་ལབ་ན་ཕལ་ཆེར་འགྲིག་ས་འདྲ་བོ་ཞིག་རེད་ཤག་གང་ཡིན་ཟེར་ན། ང་ཚོ་བོད་ནང་ནས་མི་གི་ཤེས་ཡོན་ཅན་གྱི་ལྟ་སྟངས་ཡིན་ན་རེད། སྤྱི་ཡོངས་ནས་འདུག་ལྟ་ར་ནི། བཙན་བྱོལ་ནང་ལ་ཡང་ཅིག་ཆ་རྐྱེན་དང་མཐུན་རྐྱེན་དང་ཁོར་ཡུག་ལ་དཔག་པའི་གི་དཔེ་གང་ལ་གང་འཚམ་གྱི་ཡག་པོ་བྱེད་ཐུབ་ཤག་འདྲ་བོ་ཅིག་དེ་འདྲའི་ཅིག་བསམ་ཡ་གི་འདུག་རེད་རེད་རེད། རེད། ཡ་ང་ཚོ་འདི་ང་ལ་རོགས་པ་ཅིག་ཡོད་ར། ཁོ་གཞས་དེ་ནས་བཟོ་གོ་རེད། ལོ་ལོ། ཁོ་གཞས་དེ་བོད་ནང་ལ་དཔེ་སྐད་གྲགས་འགྲོ་ད། ཡིན་ནའི་ཁོ་ད་བོད་ནང་ལ་ཁོ་རང་ཚོ་གཞས་བཏང་ས་དེ་ཚོ་ད་ཚང་མ་ནང་ནས་དཔེ་སྐད་གྲགས་འགྲོ། ཨ་ནི་མི་ཚང་མ་དེ་སྒང་ལ་བི་ཌི་ཡོ་སོགས་འདྲ་མི་འདྲ་བྱེད་ཀྱི་ཡོད་རེད། དེ་ལས་ནི་ཁོ་རང་དེ་ནས་ཨ་ན་ཞར་ཁུ་ཅིག་རག་གི་མི་འདུག་དེ་རེད་དེ་རེད། ད་དེ་གཅིག་པ་རེད་ད། བོད་ནང་ལ་ཡོང་རྒྱུ་དེ་ཚོ། བོད་ནང་ཡོང་རྒྱུ་གཞས་དེ་ཚོ་ང་ཚོ་འདི་ཡུ་ཊུབ་བླུགས་ནས་ཁོ་རང་ཚོར་ཁེ་བཟང་ཅིག་རག་ཡ་མ་རག་ཡ། རེད་རེད་རེད། ད་དེ་གཅིག་པ་དུ་རེད། དེ་ནས་ནི། བོད་ནང་ལ་ཉན་མཁན་མང་ཡོད་རེད། འདི་ལ་ཉན་མཁན་ཉུང་ཡོད་རེད། འདི་བྱེད་དུས་ཙམ་པ་ནི་བཙན་བྱོལ་ནང་ལ་ཡོང་རྒྱུ་གི་ད་སྒྱུ་རྩལ་པ་དེ་ཚོ་བྱུང་རག་བསྡད་ཡོད། ཨོ་དེ་འདྲའི་བརྒྱ་ཆ་100་ཡོད་རེད། འདི་བསམ་དུས་ཙམ་པ་ང་འདི་མཚམས་སོང་ག་རེ་ཟེར་འདི། ད་ལྟ་རྒྱ་མི་ནང་ལ་འདི་འདུག་རྒྱ་མི་གི་ང་ཚོ་ནམ་རྒྱུན་རྒྱ་མི་གི་ཡུ་ཊུབ་པར་རེད་ལ་འགྲོ་དང་རྒྱ་མི་ནང་ལ་བསྡད་བསྡད་མཁན་འདི་འདྲ་ཨིན་སི་ཊ་གྷ་རམ་འགྲོ་བཟོ། ཊིག་ཊོག་འགྲོ་བཟོ་འདི་འདྲ་བྱེད་བསྡད་མཁན་ཞེ་པོ་ད། འདི་འདྲ་དེ་ང་ཚོ་ད་སྤྱིར་བཏང་གོ་རྟོགས་མེད་པ་དུ་བསམ་བློ་བཏང་ན་རྒྱ་མི་ནང་ལ་ཡུ་ཊུབ་ཡོང་ཆོག་གོ་ས་རེད། ཕེ་སི་བུག་ཡོང་ཆོག་གོ་ས་རེད། བེད་སྤྱོད་བཏང་ཆོག་གོ་ས་རེད་བསམ་གི་འདུག་ཁོང་ཚོ་འགྲོ་སྟངས་དེ་འདི་རེད་འདུག་ག་རེ་ཟེར་ད་ལྟ་ཀམ་པ་ནི་དེ་འདྲ་མང་པོ་དང་ཨེ་ཇེན་སི་བཟོ་འདྲ་དེ་འདྲ་ཡ། ཁོ་རང་ཚོ་མི་གི་མི་དེ་ཚོ་ལ་ནི་ཊིག་ཊོག་ཡུ་ཊུབ་ག་རེ་ཨིན་སི་ཊ་གྷ་རམ་ག་རེ་ཡིན་ན་འདི་ཚོ་ཨེ་ཁའུན་ཊི་བཟོ་རོགས་བྱེད། ཨ་ནི་འདི་གི་ཨེ་ཁའུན་ཊི་མེ་ནེཇ་མེན་ཊི་གང་ཚ་ཁོ་རང་ཚོ་བྱེད། འདི་ན་ནི་ཁེ་བཟང་འདི་ནི་དཔེ་བརྒྱ་ཆ་མཐོན་པོ་ཅིག་ལེན། ཨ་ནི་ད་དངོས་གནས་ཁོ་རང་ཁི་རི་ཨེ་ཊར་ལབ་དགོས་ར་ད་ཅིག་གཞས་བཏང་མཁན་ཡིན་ནི་རེད། ནམ་རྒྱུན་ལྟད་མོ་བཟོ་མཁན་ཡིན་ནི་རེད། ཁོ་རང་ཚོ་ལ་འདི་ནི་མ་འདི་ལྟད་མོ་ཚུར་སྐྱིད་པོ་བཏང་ཡ་ཅིག་བཟོ། ཨ་ནི་འདི་ཁོ་རང་ཚོ་འདི་ནི་འགྲིག་སོང་ན་ཡང་བླུག་འདི་ནི་ཁོ་རང་ཚོ་གི་ད་ཅིག་ལྟད་མོ་འདི་འགྲིག་མི་འདུག་ཆབ་སྲིད་འདི་འགྲིག་འདུག་མི་འདུག་ཚང་མ་ཁོ་རང་ཚོ་འདི་ནི་ལྟ་འགྲོ་གི་ད། ཀམ་ལྟ་འགྲོ་གི་ད། འདི་འདྲའི་ནང་བཞིན་ཡང་ང་ཚོ་བོད་པ་གི་བརྒྱུད་ལམ་འདྲ་ཅིག་ཡོད་ན་ར། རེད་རེད། བོད་ནང་ལ་མར་འགྲོ་ཡ་བརྒྱུད་ལམ་དེ། རེད་རེད་རེད་རེད། དེ་ནི་རོ་ཡོད་ན་ཡང་ཅིག་ཏིས་ཅིག་ཁོ་ཡོང་ས་གི་ལམ་ཁ་ཡོད་འགྲོ་དུ་རེད་ད། དེ་རེད་དེ་རེད། ང་ཚོ་སྤྱིར་བཏང་ཅིག་ང་ཚོ་ཅིག་དེ་ཕ་གི་ལ་བོད་ནང་ལ་ཞེ་པོ་དར་ཁྱབ་འདྲ་བོ་མི་འགྲོ་བ་ཕྱོགས་གཅིག་ནས་དེ་ཕ་གི་ལ་ཡང་ཆབ་སྲིད་ཀྱི་ཐོག་ནས་དེ་ཞེ་པོ་དམ་དྲག་ཟེར་ན་འདྲ། རྒྱ་མི་དེ་དཔེ་དེ་རྣམ་རྟོག་ཚ་བོ་དོགས་པ་ཚ་བོ་ཞེ་པོ་རེད་བ། དེ་གི་མང་པོ་ཅིག་ཡང་རང་བཞིན་བཀག་བཞག་འདུག་ག་ལེ་ག་ལེ། རེད་རེད་རེད། ཕྱོགས་གཅིག་ནས་དེ་རེད་བྱ། དེ་ནས་ད་ང་ཚོ་འདི་དྲ་རྒྱ་ནང་ལ་ག་རེ་ཟེར་དགོས་རེད། གཙོ་བོ་དེ་ད་ཡུ་ཊུབ་གཅིག་པུ་འདྲ་བོ་རེད་འདུག་ར། རེད་རེད། ཡུ་ཊུབ་གཅིག་པུ་ནང་ལ་གཞས་ཅིག་བཞག་པ་ཡིན་ན་ད་དེ་ལ་ལྟ་མཁན་ག་ཚོད་ཅིག་རག་མ་རག་དེ་ལ་ ལྟ་བསྡད་ཡ་ཅིག་ད་ནི་ཨོ་ཙི་རག་ན་ནི་ད་པེ་ཤ་རོ་ཏིས་ཏིས་བབ་གི་ཡོད་ས་རེད་བ། འོ་དེ་འདྲ་ཅིག་རེད་འདུག་བ། གཞན་དཔེར་ན་བོད་ལ་འགྲོ་བ་ཡིན་ན་ཡང་དེ་འདྲའི་བརྒྱུད་ལམ་འདྲ་བོ་མང་པོ་འདུག་བ། རེད་རེད་རེད། ཡག་གི་བརྒྱུད་ལམ་མང་པོ་ཅིག་ཁ་ཤས་ཅིག་ཁོ་ཁ་ཐུག་ཐད་ཀར་ད་ག་རང་ལ་ཐད་གཏོང་འདྲ་བོ་བྱས་པ་ཡིན་ན་ད་ག་རང་ལ་ཡང་རྔན་པ་དང་རག་འགྲོ་ཡ་ཅིག་འདུག་རེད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 ། ཁོ་པེ་ཤ་ཡིན་ན་འདྲ་རྔན་པ་ཡིན་ན་ཁ་ཐུག་སྐོར་ད་ག་རང་རག་འགྲོ་ཡ་ཅིག་འདུག་ང་ཚོ་ཡིན་ན་ད་དེ་འདྲའི་ཡོད་མ་རེད་བ། ཅེ་ཕྱི་ལོགས་ལ་ཁ་ཐུག་རྔན་པ་རག་ཡ་ད་དེ་འདྲའི་ཅིག་གང་ཡོད་མ་རེད། ནི་གཞས་ཅིག་བཟོས་ནས་ནི་མར་འདིའི་ནང་ལ་ཡུ་ཊུབ་ནང་ལ་ཁྱབ་བསྒྲགས་བྱས་བཞག་ཡ་རེད་བ། ད་དེ་ལྟ་མཁན་རག་ན་ནི་ཨོ་ཙི་རག་ན་ནི་ཡག་པོ་རེད། མ་རག་ན་ནི་ད་ཚར་བ་ཁག་པོ་ཅིག་ཡོད་མ་རེད་དེ་ལ། འདི་རེད་ཤག་ད་ག་རེ་ཟེར་སྐད་གྲགས་ཆགས་ཡ་ལས་སླ་བོ་སྐད་གྲགས་ཆགས་ནས་འགྲོ་ས་ཞེ་དྲག་མི་འདུག་དེ་རེད། དེའི་ནང་བཙན་བྱོལ་ནང་ལ་ད་ལྟ་ང་ཚོ་དགོང་ཚོགས་དེ་འདྲའི་གོ་སྒྲིག་བྱས་རྒྱུ་ཡོད་རེད་བ། དེ་འདྲའི་རིགས་དེ་དཔེ་ཉུང་ཉུང་རེད། ཧང་སང་ཡང་ཉུང་ཉུང་རེད་བ། རེད་རེད་རེད། དེ་གི་སྡིངས་ཆ་དེ་དཔེ་དཀོན་པོ་རེད་ཤག་དེ་ཡིན་དུས། ད་ཧ་ལས་ན་ད་ལོ་གསར་དང་དེ་འདྲའི་སྐབས་ལ་གཅིག་གཉིས་ཟེར་རེད་བ། མ་གཏོགས་དེ་ལས་ལྷག་གོ་སྒྲིག་བྱེད་མཁན་ཡོད་མ་རེད། དེ་ཡིན་དུས་ནི་སྡིངས་ཆ་སྒང་ལ་དམིགས་བསལ་གྱི་གཞས་བཏང་ས་ཞིག་མི་འདུག་ད་མཚམས་མཚམས་ཐེངས་མ་རེ་རེ་གཉིས་རེད། ལོ་གཅིག་ནང་ལ་ཧ་ལམ་ཐེངས་མ་གཅིག་གཉིས་ཟིན་གྱི་རེད། མཚམས་མཚམས་ལ་ཧ་ལམ་ཡོད་མ་རེད། དེ་འདྲའི་འདྲ་བོ་རེད་དོ། རེད་རེད། དེ་ཡིན་དུས་སྤྱིར་བཏང་གི་གཞས་བཏང་མཁན་འདྲ་ཅིག་ཡིན་ན་ད་སྡིངས་ཆ་དེ་དཔེ་གལ་ཆེན་པོ་རེད་བ། རེད་རེད། སྡིངས་ཆ་དགོས་ཡ་དཔེ་གལ་ཆེན་པོ་རེད། སོ་སོ་སྡིངས་ཆ་དེ་ལ་བརྟེན་ནས་ནི་སོ་སོ་གི་ཡང་ད་སོ་སོ་གི་སྒྱུ་རྩལ་ངོམ་ཡ་ཟེར་ན་འདྲ། སོ་སོའི་ནུས་པ་སྟོན་ཡ་ཟེར་ན་འདྲ། དེ་རེད་བ། རེད་རེད། ད་དེ་འདྲའི་གི་སྡིངས་ཆ་མེད་དུས་ཞེ་དྲག་མེད་དུས་ཙམ་པ་དེ་ནི་ཁོ་བྱེད་ས་མེད་ཅུང་འདྲ་བོ་ཞིག་ཏོ་གལ་བྱེད་ཡ་མེད་ཅུང་འདྲ་བོ་ཞིག་ཁྲོམ་ར་དཔེ་རྒྱ་ཆུང་ཉུང་ར། དེ་རེད་དེ། ཨ་ནི་ད་ལྟ་ང་ཚོ་དེ་གོ་སྒྲིག་བྱེད་མཁན་མང་པོ་ཅིག་ཡང་འདི་འདྲའི་ལ་ཡང་ང་ཚོ་ཚོགས་པ་ཅིག་སྐྱིད་སྡུག་བྱེད་དུ་ཡིན། ཨ་ནི་ཞལ་འདེབས་རང་བྱེད་ནི་སྐད་བཏང་ཡ་ཅིག་ཡོད་ར། དེ་འདྲའི་མང་པོ་ཡོད་ར། དེ་འདྲའི་རེད། དེ་འདྲའི་ང་ཚོ་ཡང་དེ་འདྲའི་རེད། མང་པོ་ཅིག་དེ་འདྲའི་རེད་ཡང་། ར་ཡིན་གྱི་འདུག་ཟེར། ང་ཚོ་གཞས་ཅིག་བཏང་ཡོང་རོགས་གྱིས། ཨ་ནི་གླ་ཆ་ནི་ང་ཚོ་དམིགས་བསལ་ཞིག་སྤྲད་ཐུབ་མ་རེད། ང་རང་ཚོ་ཡང་ན་ཞལ་འདེབས་སློང་ཡ་དང་དེ་དཔལ་འབྱོར་མཁོ་སྒྲུབ་བྱེད་ཡ་གི་དོན་དག་ཡིན་ཟེར་ར། ང་ཚོ་ཚོགས་པའི་ཆེད་དུ་ཡིན། ཨ་ནི་ཁྱོད་རང་ཅིག་ཡོང་རོགས་གྱིས་ཟེར། ད་དེ་འདྲའི་མང་པོ་ཡོད་རེད། ད་ང་ཚོ་བཙན་བྱོལ་ནང་དེ་འདྲའི་དཔེ་མང་པོ་ཡོད་རེད། ད་ཡང་དེ་སོ་སོ་ལྟ་གི་ལྟ་གི་ཅིག་མ་བྱས་ན་འགྲིག་གི་མི་འདུག་རེད་རེད་རེད། ད་ཤེས་ནས་དངོས་གནས་གལ་ཆེན་པོ་རེད་ཡང་། གཞས་ཅིག་བཏང་རོགས་བྱས་པ་ན་ཡག་པོ་རེད་བསམ་བསམ་གྱི་ཡོད་རེད། ཁ་ཤས་ནས་ནི་ཡང་རྟག་པར་ཅིག་རིན་མེད་འདྲ་བོ་རྐྱང་རྐྱང་བཏང་བསྡད་རྒྱུ་བཟོ་འདྲ་ཅིག་ཆགས་ཡ་ཡང་ཕྱོགས་གཅིག་ནས་དེ་ཉེན་ཁ་འདུག་བ། རེད་རེད་རེད། རིན་མེད་རྐྱང་རྐྱང་བཏང་བསྡད་རྒྱུ་འདྲ་བོ་ཡང་ཆོ་མེད་རྒྱུ་འདྲ་བོ་ཅིག་ཡོད་རེད། ཁ་ཤས་ནས་ནི་ང་ལ་པེ་ཤ་འདི་འདྲ་ཅིག་དགོས་ཟེར་གོང་ཚད་འདྲ་བོ་བརྒྱབ། ང་འདི་འདྲ་ཅིག་དགོས། གླ་ཆ་འདི་འདྲ་ཅིག་མེད་ན་ང་ཡོང་གི་མ་རེད་ལབ་པ་ཡིན་ན་ནི་ཡང་ཁ་ཤས་ཀྱིས་ནི་ཡང་དེ་ལ་ཁ་བཏང་གི་རེད། ཁོ་དངུལ་དགོས་ལབ་གི་འདུག་ད་ཁོ་གཞས་པ་དེར་པེ་ཤ་དགོས་ལབ་གི་འདུག་ལ་དེ་འདྲ་ལབ་གི་འདུག་གཞས་པ་གཞས་བཏང་ནས་དངོས་གནས་བྱས་ན་འཚོ་དགོས་ཡ་འདྲ་བོ་ཅིག་རེད་བ། སྤྱིར་བཏང་ཆ་ནས། རེད་རེད་རེད། དེ་འདྲ་ཡོད་རེད། དེ་ཡིན་ད་ཕྱོགས་གཅིག་ནས་ད་སྤྱིར་བཏང་སོ་སོ་གནས་སྟངས་ལྟ་གི་ལྟ་གི་སོ་སོ་ཐག་ག་རེ་བྱས་ན་སོ་སོ་རེད་བ། དེ་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་ཆ་ནས། སོ་སོ་ག་ལ་བོ་ད་ཅིག་གཞས་པ་ཡིན་ན་འདྲ་ག་རེ་ཡིན་ན་ཅིག་ཡག་པོ་ཅིག་གསོ་སྐྱོང་བྱེད་དགོས་ཡོད་ན་ཡང་དེ་ལ་ཕར་མཐུན་རྐྱེན་ཕར་སྦྱར་གང་ཐུབ་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་རེད་རེད་རེད།